ཤ་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཉི་མ་གཉིས་ཀྱི་སྔོན་ལ་ངས་ཡུ་ཊུབ་ཀྱི་ནང་ལོགས་ལ་ང་ཚོ་མངའ་རིས་སྲོལ་རྒྱུན་གྱི་གཞས་སྙན་པོ་ཐུང་ཐུང་ཚ་པོ་ཅིག་བཞག་ཡོད། རྣམ་པ་ཚོས་ཀྱི་དགའ་མོས་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ནས་ཞུ་ཡས་ཡིན། དེ་རིང་ངའི་གཞས་བཏང་མཁན་རོགས་པ་ཀརྨ་དབྱངས་ཅན་ལགས་རེད། ད་ནང་བཞིན་གྱི་པར་ལེན་བྱེད་མཁན་ཀེམ་ར་མེན། ད་ནང་བཞིན་གྱི་མངའ་རིས་སྲོལ་རྒྱུན་གྱི་གོ་པོ། ཨ་ནི་མིའུ་ཟིག་རོལ་དབྱངས་ངའི་སྤུན་ཀྱག་ཆུང་བ་བསྟན་འཛིན་ལྷ་རྒྱལ་ལགས་རེད། ད་ནང་བཞིན་གྱི་ད་ང་ཚོ་རྡོ་ལ་གཡུ་འབྲུག་ནས་བྱས་ནས་འབྲེལ་བ་ཡོད་པ། ཨ་ནི་ལ་དྭགས་ལྷ་དཀར་བཀྲ་ཤིས་སྒྲོལ་མ་ལགས་དང་ཨ་ནི་ཁོ་རང་ཚོ་གི་ད་ང་ཚོ་བྲོ་པ་བྲོ་མ་ཨར་ཊིསི་བརྒྱད་ཅིག་ཡོད། ད་ནང་བཞིན་གྱི་ཕྱག་རོགས་གནང་མཁན་མང་པོ་ཞེ་དྲག་བྱུང་ཡོད། ད་དམིགས་བསལ་གྱི་ཅིག་ལོ་ན་ཆུང་ཆུང་ཅིག་གི་སྲོལ་རྒྱུན་གྱི་གཞས་ལ་དགའ་སྣང་སྤྲོ་སྣང་བརྩེ་བ་དུས་ཚོད་མང་པོ་ཅིག་བཏང་ནས་འདི་རྒྱབ་སྐྱོར་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་གནང་བྱས་ནས་ཞུ་ཡས་ཡིན། ང་ཚོ་གཞས་འདི་སྟོད་མངའ་རིས་ཕྱོགས་ལ་བཀྲ་ཤིས་སྒང་དང་ཁ་རག་ཚོ་རུ་གསུམ་སྟེ་ད་རོང་ཕྱོགས་ལ་དར་བསྡད་པའི་གི་གཞས་ནང་དོན་བཞིའི་འགྲེལ་བཤད་ཀྱི་གཞས་ཅིག་རེད། གཞས་ཀྱི་མིང་ལ་ལྗིད་གསུམ་ལྗིད་ཟེར་ནས་ཟེར་གྱི་ཡོད་རེད། ནང་དོན་མདོར་བསྡུས་ཅིག་ཞུས་པས་ན་ད་ནང་དོན་བཞི་གི་དང་པོ་དེ་དཔྱིད་ཟླ་ཟེར་གྱི་རེད། ད་ང་ཚོ་དཔྱིད་ཀ་ཟེར་གྱི་རེད། དཔྱིད་ཟླ། དཔྱིད་ཀྱི་ཟླ་མོ་གསུམ་དེ་གཙང་ཆུ་རྒྱག་གི་ཁྲོམ་ཐོག་བྱས། དབྱར་གྱི་ཟླ་མོ་གསུམ་དེ་ཨ་ནི་མེ་ཏོག་སེར་ཆེན་རྒྱག་གི་ཁྲོམ་ཐོག་བྱས། སྟོན་གྱི་ཟླ་མོ་གསུམ་དེ་བསང་འབྲུག་སྔོན་མོ་རྒྱག་གི་ཁྲོམ་ཐོག་བྱས། དགུན་གྱི་ཟླ་བ་གསུམ་དེ་གངས་རི་དཀར་པོ་རྒྱག་གི་ཁྲོམ་ཐོག་བྱས། དེ་འདྲས་ཀྱི་གཞས་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་རིང་ད་ལ་དྭགས་ཀྱི་ལྷ་དཀར་བསོད་ནམས་གླིང་ལྷ་དཀར་དེ་དམིགས་བསལ་གྱི་མཛད་རིམ་ཆེན་པོ་ཅིག་འདུག་ཨ་ནི་དེ་ཁོ་རང་ཚོ་གི་མ་འོངས་པ་གཞོན་སྐྱེས་ད་ལོ་ན་ཆུང་ཆུང་དུ་དགའ་པོ་ཞེ་པོ་ཅིག་འདུག་ཁོ་རང་ཚོ་ཆེད་དུ་རེད། ཨ་ནི་ཅིག་ཁོ་རང་ཚོ་དེ་འཁྲབ་སྟོན་པ་སོང་ཙང་ཨ་ནི་དེ་ལ་ད་དགའ་སྟོན་སེ་ལེ་བྷི་རེ་ཤན་ཨ་ནི་ཅིག་དམིགས་བསལ་གྱི་མཛད་སྒོ་ཆེན་པོ་འདི་པ་རུ་དེ་ལ་གནང་གི་ཡིན་གསུང་གི་འདུག་ཨ་ནི་དེ་ཡང་ཐུགས་རྗེ་ཤིན་ཏུ་ནས་ཆེ་ཟེར་ནས་བསྔགས་བརྗོད་ཞུ་གི་ཡོད་རྣམ་པ་ཚོ་ལ། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ད་ལྷ་དཀར་ལ་དགའ་ཉེ་སྲུང་བརྩི་ཞུ་མཁན། ཨ་ནི་གཅིག་གི་གཞས་འདི་ལ་དགའ་མོས་གནང་མཁན་ཚང་མ་ལོ་ལ་བཀའ་དྲིན་ཆེ། རྒྱབ་སྐྱོར་གནང་བ་ལ་བཀའ་དྲིན་ཆེ། ད་དུང་བརྒྱུད་སྐུར་མང་པོ་གནང་རོགས་གནང་། ཨ་ནི་ཤིང་འབྲུག་གི་ལོ་ལ་བཀྲ་ཤིས་བདེ་ལེགས། ཕྱག་འཚལ།